ཅིག་འདི་བི་ཌི་ཡོ་འདི་ཁྱེད་རང་ཚོ་སུས་ཀྱིས་ལྟ་གི་ཡོད་ན་འདི་ཁྱབ་བསྒྲགས་བཏང་རོགས་གྱིས། མི་མ་གོ་མཁན་དེ་ཚོ་ཚང་མ་གི་ཨམ་ཅོག་ནང་བླུག་རོགས་གྱིས། ང་ཚོ་བུ་མོ་དེ་ཚོ་ལ་ག་འདྲས་བྱས་ནས་བརྙས་བཅོས་བཤད་ཀྱི་འདུག་བརྙས་བཅོས་བཤད་པ་མ་ཟད་འདི་སྐད་ཆ་འདི་ད་ལྟ་ང་གི་ད་ལྟ་ཉེ་ཆར་གྱི་སྐད་ཆ་མ་རེད། ད་ས་2009་གི་སྐད་ཆ་རེད། ང་2009་གི་2009་གི་སྐད་ཆ་རེད། ད་ལྟ་བར་དུ་འདི་འདྲས་བྱས་ནས་ངེད་ཚོ་སྐད་རྒྱག་རྒྱག་ག་བསྡད་ཡིན་ད། འདི་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལབ་མཁན་བླུས་འགྲོ་འདི་ད་ང་ག་བ་མཐོང་ན་ཡང་མི་འདྲ། ང་སྐད་རྒྱབ་རྒྱག་ཡིན། ང་སྐད་རྒྱབ་ཡོད། ཕེ་སི་བུག་ནང་ལ་ང་ཐོན་པ་རེད། ད་འདི་བུ་མོ་གཞན་པ་པུ་རུབ་ཁྱེར་ཤོག་ལབ་ཀྱི་ལབ་ཀྱི་ལ་པུ་རུབ་སྟོན་གྱི་པུ་རུབ་ཡོད་ལབ་ནས་ལབ་ཀྱི་ལབ་ཀྱི་ལ་པུ་རུབ་ཁོ་རང་ཚོ་སོ་སོ་ཐོན་ཡོང་པ་རེད། ཐོན་ཡོང་ནས་ཁོ་རང་ཚོ་ལ་བཀག་སྡོམ་བྱས་པ་རེད། ད་འདི་སྒྲུང་འདི་2009་ལ་ཆགས་པ་རེད། 2009་ལ་ཆགས་དུས་ཕ་གི་ར་མེཤ་མར་ཀེཊ་ལབ་ས་ས་ཆ་འདི་ལ་ཆགས་རེད། ད་ལྟ་ཁྱོད་རང་ཚོ་གི་འདི་ཨ་ཅར་ཡ་འདི་ལ་སྡིངས་ཆ་སྤྲད་ཀྱི་འདུག་བ། འདི་སྡིངས་ཆ་སྤྲད་ཡ་དེ་ནོར་འཁྲུལ་ག་འདྲས་བྱུང་གི་ཡོད་རེད། ངས་ཁྱེད་རང་ཚོ་ལ་ལབ་གོ། ནོར་འཁྲུལ་ག་འདྲས་བྱུང་གི་ཡོད་ལབ་ན་སྔོན་མ་2009་ལ་ཨི་ཝེན་འདི་བྱུང་ཚར་ནས་མི་དེ་ཤི་ལོང་ལ་སྐད་བཏང་དུས་སྒང་ལ། ཤི་ལོང་ལ་བུད་མེད་ཚོགས་པ་ལ་ང་ཚོ་གིས་ཞུས་པ་རེད། འདི་མི་འདི་གིས་འདི་འདྲས་བྱས་པ་རེད་ད། སྐུ་མཁྱེན་ང་འདི་ལ་སྐད་བཏང་ན་ང་ཚོ་བློ་ཕམ་གྱི་འདུག་ད། འདི་ལབ་དུས་སྒང་ལ་ང་ཚོ་ལ་ག་རེ་ལབ་རེད། ཁོ་དཔེ་མི་ཆེན་པོ་རེད་ད། ཁོ་ལ་ཨེ་འདྲ་ལབ་རྒྱུ་ཡོད་མ་རེད་ད། ཁོ་སྙིང་རྗེ་སྐུ་ཞབས་ཅིག་རེད། ཁྱོད་རང་ཨེ་འདྲ་ལབ་ན་ཁྱོད་རང་ནག་པོ་ཆགས་ཀྱི་རེད་ད། འདི་འདྲའི་ལབ་མཁན་འབྱོར་རེད་ད། ད་ང་ཚོ་གི་སྤྱི་ཚོགས་དེ་ག་ཚོད་བར་དུ་འདུག་བསྡད་ཀྱི་རེད། སྐུ་ཞབས་ལགས། ཁྱེད་རང་ཚོ་ཚང་མ་སྐུ་ཞབས་གྲྭ་པ་དགེ་འདུན་ཚང་མ་ངས་ཁ་སང་ལབ་འདུག་བ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ཀྱི་ཞབས་འདྲེན་ནག་པོ་ཞུ་གི་འདུག་ད། ལབ་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། ཁྱེད་རང་ཚོ་གི་མཆོད་ཡ་ན་བཟའ་ཞིག་འདུག་བ། འདི་ཁོས་གི་གོང་ནས་ཞབས་འདྲེན་ཞུ་གི་ཡོད་རེད་ད། བུ་མོ་ཚོ་ལ་བརྙས་བཅོས་བྱེད། མོ་ལེས་བྱེད། ཧེ་རེས་བྱེད། ཞེད་སྣང་སྐུལ། ང་པོ་ལི་ཊི་ཀལ་མི་མང་པོ་ངོ་ཤེས་ཀྱི་ཡོད། རྒྱ་གར་གྱི་པོ་ལི་ཊི་ཤན་མང་པོ་ཅིག་ངོ་ཤེས་ཀྱི་ཡོད་ལབ་ནས་ག་རེ་གདམ་གྱི་རེད་པས། ཞེད་སྣང་རེད་པས་ཨ། བཀོད་འདུག་བ། དེ་ཚོ་ཚང་མ་པུ་རུབ་རེད། སྤྱི་འཐུས་དབྱངས་ཅན་གྱི་ཧས་བེན་ཁྱད་པར་ལགས་ཁྱེད་རང་སྐད་ཆ་བཤད་རོགས་གྱིས་ཡར་ཐོན་ནས། ཧ་གོ་སོང་བ། ང་ཚོ་འདྲ་པོ་ཡིན་ན་སྐྱིད་པོ་མི་འདུག་ད། སྐྱིད་པོ་མི་འདུག་དངོས་གནས་བྱས་ན་འདི་འདྲའི་ཆེན་པོ་བཟོ་ཡ་མེད། ངས་ཁོང་ཚོ་ལ་པ་རའི་ཝེཊ་ནང་ལ་འབོད་སྐུལ་ཞུས་ཡིན་ད། པ་རའི་ཝེཊ་ནང་ལ་འབོད་སྐུལ་ཞུས་ནས་ཚུར་སྒང་ལ་ང་ལ་ཐུབ་ཚོད་བཏང་བརྙས་བཅོས་བཤད། མི་འདྲ་མ་འདྲ་མི་བཙོག་པ་དེ་འདྲ་གིས་ང་ལ་ཕོན་བཏང་བཅུག་ཁ་ཤས་ཀྱིས་ང་ལ་ཞེད་སྣང་སྐུལ། ཁ་ཤས་ཀྱིས་ང་ལ་བེད་ཁོ་ར་བཞག་གི་མེད་ད། ང་ཁམས་པ་ཡིན་ད། ཁྱོད་ཁམས་པ་ཡིན་ན་ཡིན་ག་རེ་ཡིན་ན་ཡིན། ང་ཡང་ཁམས་མོ་ཡིན་ད། ང་ཡང་ཁམས་མོ་ཡིན། ཁམས་པ་སུ་གིས་རོགས་པ་བྱེད་མ་སོང་ད། ང་རང་ལ་ཡིན་ན་ཁམས་པ་སུ་གིས་རོགས་པ་བྱེད་མ་སོང་། ང་སུ་གིས་ཡིན་ན་སྐད་ཆ་འདི་བཀྲམ་རོགས་གྱིས། ཁྱེད་རང་ཚོ་གི་ཞབས་འདྲེན་ངོ་ཚ་ཡ་མི་འདུག་ལབ་ཀྱི་ད། ང་ངོ་ཚ་མེད། ཞབས་འདྲེན་མེད། ང་ཚོ་ལ་ཨེ་འདྲ་བྱུང་སོང་ལབ་ནས་བུ་མོ་དེ་ཚོ་གིས་ཐོན་ཡོང་གི་འདུག་ང་ཐོན་ཡོང་གི་ཡོད། ང་ད་རིང་འདུག་ཐོན་ཡོང་པ་དེ་བུ་མོ་གཞན་པ་དེ་ཚོ་ལ་བློ་ཁོག་བྱས་ནས་ཐོན་རོགས་གྱིས་ལབ་ཡ་ཡིན། ངོ་ཚ་དགོས་ཡ་ཡོད་མ་རེད་ད། ངོ་ཚ་དགོས་ཡ་ཡོད་མ་རེད། ཁྱོད་རང་ལ་ཨེ་འདྲ་བྱུང་ཡ་དེ་འདི་ཁྱོད་རང་གི་ནོར་འཁྲུལ་མ་རེད་ད། ཁོ་ཚོ་གི་ནོར་འཁྲུལ་རེད། ང་ཚོ་ལ་ད་ག་རང་ལབ་ཡ་ཡིན། སྐུ་ཞབས་ལགས་ཀྱིས་བུ་མོ་འདི་ལ་ལོ་3་ནས་འདིར་བསྡད་ཤག་ད་ལོ་3་ས་ཟླ་བ་3་ནས་འདིར་ཟླ་བ་3་ནས་འདིར་བ་མ་ཟད་ཁོ་གི་རོ་འདི་ཅག་ཨ་ཅོ་བཙོག་པ་ཅིག་གྱོན་ནས་ཡོང་ནས་ད་འདོད་ཚ་བ་ལ་རེད་ལབ་ནས་ཨ་ཅོ་བཙོག་པ་ཅིག་གྱོན་ནས་ཡོང་། བུ་མོ་དེ་གི་ལག་པ་ཟིན་ནས་ཁོ་གི་བརླ་ཤ་ལ་ཕུར། ངོ་ཚ་ལ་དེ་འདྲས་ཁྱེད་རང་ཚོ་སྐུ་ཞབས་ལགས་དེ་གི་བུ་མོ་ང་གཅིག་པོ་མ་རེད་ད། ད་ལྟ་གཞན་པ་དེ་ཚོ་ལ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་ཨ། ཁོ་ཨ་ཅོ་ནང་ལ་ཐོན་འདུག་ཨ། ལབ་ན་འདི་སྒྲུང་དེ་ང་ཚོ་བཟོས་རྒྱུ་མ་རེད་ད། འདི་སྒྲུང་དེ་དངོས་གནས་རེད། ཧ་གོ་སོང་བ། འདི་ག་གཅིག་པོ་ཚད་ཀྱི་མ་རེད། མངའ་རིས་ཚོགས་པ་ཚོ་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་ཨ། ཁྱེད་རང་ཚོ་གི་མངའ་རིས་བ་བུ་མོ་གཅིག་ལ་ཁོ་གི་བཙན་དབང་དེ་འདྲས་རང་བཏང་རེད་ད། བསམ་བློ་བཏང་ད། བུ་མོ་དེ་གི་གྲོགས་མོ་དེ་གིས་ངའི་ཨ་ཞང་ལ་རྔན་པ་འཁྱེར་རོགས་གྱིས་ལབ་ཤག་བུ་མོ་དེ་ད་ཝིག་ཊིམ་དེ་ཡོད་རེད་བ། ཝིག་ཊིམ་དེ་གི་གྲོགས་མོ་དེ་གི་ཨ་ཞང་དེ་ཁོ་ཐུག་བསྡད་ཤག་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ཐུག་བསྡད་ཤག་དེ་ལ་རྔན་པ་བཏང་རོགས་གྱིས་ལབ་ནས་ལབ་ཤག་རྔན་པ་འཁྱེར་རོགས་གྱིས་ལབ་ཤག་མོས་ཀྱིས་རྔན་པ་འཁྱེར་ནས་འགྲོ་དུས་སྒང་ལ་མཐོང་བ་དང་ར་བུ་མོ་ལ་ཨེ་འདྲ་བྱས་ནས་མོ་ལེས་བྱས་པ་རེད། འདི་བྱེད་དུས་སྒང་ལ། མི་མཐོང་ཚད་མེད་པ་ལ་མོ་ལེས་བྱེད་མཁན་མི་དེ་མི་དེ་བུ་མོ་དེ་ཁོ་བ་ལ་ལས་ཀ་བྱེད་དུས་སྒང་ལ་ག་ཚོད་ཐུབ་ཚོད་བཏང་མེད་འགྲོ་ཨ། ཁྱེད་རང་ཚོ་བསམ་བློ་བཏང་ཡ་རེད་ད། ཁྱེད་རང་ཚོ་སྙིང་རྗེ་ཡ་རེད་ད། ཁྱེད་རང་ཚོ་དེ་བུ་མོ་དེ་མངའ་རིས་བ་ཅིག་རེད་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། ཁོ་སྔོན་མ་སློབ་གྲྭ་ལ་དགེ་རྒན་ལས་རེད་ལབ་ཀྱི་འདུག་ཨ། ང་ཤ་ཚ་གི་འདུག་སྙིང་རྗེ། སློབ་གྲྭ་སྤུ་གུ་དེ་ཚོ་ལབ་མ་ཕོད་ནས་བསྡད་ཡོད་ས་རེད། མ་གཏོགས་སློབ་གྲྭ་བུ་མོ་དེ་ཚོ་ལ་པག་ཀ་ཁོ་གིས་འདི་བྱས་ཡོད་ས་རེད་ད། ངེད་ཀྱིས་ལབ་ཡ་སྐད་ཆ་དེ་2009་གི་སྐད་ཆ་རེད། 2009། ངས་ཁོ་ལ་ཕོན་བཏང་ནས་ངེད་ཀྱིས་ང་ཁོ་ལ་ངེད་ཀྱིས་ག་ཚོད་ལབ་ཐུབ་ཐུབ་ངེད་ཀྱིས་ལབ་ཡིན། ང་རང་ག་རེ་ལབ་འོ་དེ་ངས་ཁོ་ལ་ལབ་ཡིན། ཚིག་གཅིག་ཚུར་ལབ་སོང་ཡ་ལབ་མ་སོང་། དེ་འདྲ་ཁྱེད་རང་གིས་ག་རེ་འདི་ག་རེ་ཟ། ང་ཁྲིམས་ལ་སྐྱེལ་གྱི་ཡིན་ལབ་ཀྱི་འདུག་ཨ། ཁྱེར་ཤོག Bring it on. ཁྱེར་ཤོག་ཨ། ཞེད་ཀྱི་མི་འདུག་ཁྱེར་ཤོག་ཨ། ང་ལ་ད་ག་རང་དགོས་ཀྱི་ཡོད། ང་ལ་དགོས་ཡ་ད་ག་རང་ཡིན། ཧ་གོ་སོང་ཨ། ཨ་ནི། ཁྱེད་རང་ཚོ་ཚང་མ་ཧ་གོ་གི་འདུག་བ། ཝིཊ་ནེ་སི་ང་ཡོད། ང་ཧ་གོ་གི་འདུག་ང་ར་མེཤ་མར་ཀེཊ་ལ་ཡོད་ལབ་ཀྱི་འདུག་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་རང་ལབ་རོགས་གྱིས། ཁྱེད་རང་གོ་སོང་བ། གོ་བ་དེ་གོ་སོང་། མཐོང་བ་དེ་མཐོང་སོང་། ཨ་མེ་རི་ཀ་ལ་ཡིན་ན། You see something, say something ལབ་ཀྱི་འདུག་བ། དེ་ག་རང་རེད་ད། ད་ང་གཞན་པ། བསྟན་འཛིན་ཀུན་དགའ་ཁྱེད་རང་ག་བ་ཡོད་ན་ལབ་རོགས་གྱིས། བསྟན་འཛིན་ཀུན་དགའ་ཁྱེད་རང་ག་བ་ཡོད་ན་ལབ་རོགས་གྱིས། ཚེ་བརྟན། ཁྱེད་རང་སྤོན་ཊ་གཞིས་ཆགས་ནས་ཡིན་པ། ཁྱེད་རང་ལྡི་ལི་ལ་ང་ཚོ་མཉམ་དུ་ཡོད་བ། ཁྱེད་རང་གནས་ཚུལ་འདི་ཧ་གོ་གི་ཡོད་བ། ཁ་གསང་རོགས་གྱིས། ལབ་རོགས་གྱིས། ད་རེས་ཐེངས་དང་པོ་ཅིག་ལབ་རོགས་གྱིས། ཁྱེད་རང་ཚོ་འདི་འདྲ་མ་ལབ་པ་ཡིན་ན། ཁྱེད་རང་ཚོ་དང་ང་ཚོ་ཚང་མ་ང་ཚོ་གི་མི་རབས་འདི་ང་ཚོ་ཕུང་འགྲོ་གི་འདུག་མ་འོངས་པ་གི་ཡོང་མཁན་སྤུ་གུ་འདི་ཚོ་ལ་ང་ཚོ་སྤྲད་ཡ་གང་ཡང་ཡོད་མ་རེད་ད། ང་འདྲ་པོ་ཅིག་ཡིན་ན་ང་ལ་སྤུ་གུ་མེད་ད། ཡིན་ན་ཡང་། ང་བྱང་སེམས་ང་འདི། ང་རང་ཚོ་སྤྱི་ཚོགས་ལ་སྙིང་རྗེ་དང་ཤ་ཚ་གི་འདུག་ང་ཚོ་སྤྱི་ཚོགས་འཁྲུག་དུས་སྒང་ལ་ང་སྐྱིད་པོ་མི་འདུག་ཡིན་པ་དེ་ཡིན་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། མེད་པ་དེ་མེད་པ་ང་ལབ་ཀྱི་ཡོད། ང་འདི་ལྟ་ཐུབ་ཀྱི་མི་འདུག་དེ་ཁྱེད་རང་ཚོ་ང་ལ་ག་རེ་ལབ་ན་ལབ། དེ་ང་ལ་ཁྱད་པར་སྤུ་ཙམ་མི་འདུག་ཡིན་ན་ཡང་ལབ་དགོས་ས་ལ་ལབ་ཀྱི་ཡོད། ཧ་གོ་སོང་ཨ། ཐོན་ཡ་ལབ་དེ་དེ་ག་ཐོན་ཡ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྙིང་རྗེ་མ་ཐོན་ཡ་ལབ་ཡ་དེ་ལ་དཔེ་ཐོན་དགོས་རེད་ཐོན་དགོས་རེད་ལབ་དུས་སྒང་ལ། ག་རེ་བྱེད་ཀྱི་ཐོན་ཡ་ཅིག་འདུག་ཨ། དེ་འདྲའི་ང་མ་རེད་ད། ཧ་གོ་སོང་ཨ། དེ་བསམ་བློ་ཡག་པོ་བཏང་རོགས་བྱེད་ཨ། ད་ལྟ་ངས་ད་ག་ལའིབ་ནང་རང་ངས་ཐེངས་མང་པོ་ལབ་ཚར་ཡིན། ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐུ་ཞབས་ཀྱི་མིང་ནས། ཁོ་རང་ན་བཟའ་དམར་པོ་མཆོད་ཀྱི་འདུག་ཨ། དེ་གི་སྒང་ནས་དེ་གི་ཐོག་ནས། ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ན་བཟའ་དམར་པོ་མཆོད་ཡས་ཀྱི་ཐོག་ནས་ཡིན་ན་འདྲ། བོད་པའི་གི་མིང་ཐོག་ནས་ཡིན་ན་འདྲ། སྤྱི་འཐུས་པར་ལི་མེན་སྤྱི་ཚོགས་ག་རེ་རེད་འོང་འདི་གི་ཐོག་ནས་ཡིན་ན་འདྲ། ཨ་ནི་ང་ཚོ་བོད་པ་ཡིན་པའི་ཆ་ནས་ཡིན་པ་ཡིན་ན་འདྲ། ཁྱོད་ཚོ་མངའ་རིས་པ་ཕྱོགས་ནས་མངའ་རིས་ཡིན་པ་ཡིན་ན་འདྲ། དེ་ད་རིང་དབ་ཏ་སི་སི་རྡོ་སྦིས་ཀྱི་སྐུ་ལྟ་ནང་བཞིན་ང་རྡུང་གི་འདུག་བ། འོང་འདི་ཆགས་དགོས་རྒྱུ་མཚན་འདི་རི་ཟན་འདི་རེ་སི་པོན་སི་བལ་འདི་ཚང་མ། མངའ་རིས་ཀྱི་ཚོགས་གཙོ་དེ་ཡིན་ད། མངའ་རིས་ཀྱི་ཚོགས་གཙོ་ཁོ་གི་སྐྱེ་དམན།